ལོ་མདོ་བླ་མ་རིན་པོ་ཆེ་དང་ཞོ་དོན་ཡོད་མཁས་གྲུབ་གཉིས་ཀྱིས་རྒྱན་ལ་བཞག་ནས་ཞོ་དོན་ཡོད་མཁས་གྲུབ་ང་རྒྱ་ནག་གོང་མའི་བུ་ལ་སྐྱེས་ནས་ཨ་ནི་བོད་ལ་ཕན་ཐོགས་ཀྱི་ཡིན་གསུངས་པ་རེད། ཨ་ནི་རྗེས་མ་རྒྱ་ནག་གོང་མའི་བུ་ལ་མ་སྐྱེས་པ་བྱས་ནས་དམག་དཔོན་ཞིག་ལ་སྐྱེས་བྱས་རྗེས་མ་དེ་ཡ་བོད་ལ་གོར་ཁ་གི་དམག་ཡོང་པའི་སྐབས་ལ་དེ་དམག་རོགས་བྱེད་ག་ལ་ཡོང་ནས་ཁོ་བོད་ལ་སླེབས་འདུག་བ། བྱས་ཙང་ཨ་ནི་ལོ་མདོ་བླ་མས་ཨ་ཙི་རྒྱ་ནག་གོང་མ་ཕྱག་གཡོག་གནང་བྱུང་བ་ཟེར་ནས་གསུངས་པ་རེད། ཨ་ནི་ག་རེ་བྱས་པ་ཁྱོད་རྒྱ་ནག་གོང་མ་སྐྱེ་བ་ལེན་ག་འགྲོ་ཡིན་ཟེར་ནས་དམག་དཔོན་ཞིག་ཆགས་ནས་ཡོང་ཡིན་རེད། རྒྱ་ནག་གོང་མའི་བུ་ལ་སྐྱེ་བ་ལེན་མཁན་ལ་བྱང་ཆུབ་སེམས་དཔའ་དེ་ཚོས་འཚང་ཁ་རྒྱབ་འདུག་ང་ཚོ་དེ་ཚོ་ཡག་པོ་རང་མི་འདུག་བྱས་ནས་ད་དེ་བྱུང་རབས་ཡིན་ན་སྒྲུང་ཡིན་ན་གང་ཅི་ང་ཚོ་བོད་ལ་བཤད་ཚུལ་དེ་འདྲ་ཆོག་རེད། བྱས་ཙང་དྲི་ཟ་ཉེ་བར་གནས་པ་དེ་དགོས་ཀྱི་ཡོད་པ་དེ། ཕལ་ཆེར་ཚན་རིག་པས་བརྟག་དཔྱད་བྱས་པ་ཡིན་ན་ཉི་མ་གཅིག་གི་དེ་ཐོག་ཆ་རྐྱེན་གསུམ་པ་ག་འདྲ་ཞིག་དགོས་ཡོད་པ་དེ། ད་ཁོ་ཚོས་དྲི་ཟ་ཉེ་བར་གནས་པ་ཟེར་ལབ་ཐུབ་ཀྱི་མ་རེད་དེ། ཡིན་ནའི་འདི་གཉིས་ས་བོན་དང་སྒོ་ང་སྐྱོན་མེད་པ་དང་མངལ་སྐྱོན་མེད་པ་ཅིག་ཡིན་པ་ཡིན་ན་ཡང་ད་དུང་ཉིང་མཚམས་སྦྱར་མི་ཐུབ་པའི་རྒྱུ་རྐྱེན་དེ་ག་པར་ཐུག་འདུག་དེ་ཐོག་ལ་ཚན་རིག་པས་ཞིབ་བྱས་པ་ཡིན་ན་ཡོད་རེད་བསམ་འདུག་ད་ག་ནང་བཞིན་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་དེ་ལ་ཡང་ང་ཚོ་འཇམ་དཔལ་མར་བཏང་དེ་ཡང་རྐྱང་རྐྱང་མ་རེད། ད་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་མང་པོ་ཞིག་གྲགས་ཡོད་རེད། རྣམ་འགྲེལ་ནང་ལ་ཡོད་པ་སོགས་བཤད་མ་དགོས་པ་བྱས། ལྷག་པར་དུ་ཡང་རྟོག་གེ་འབར་བ་དང་དེ་མ་ཡིན་པའི་གཞུང་གཞན་པ་ནས་མདོ་དང་གཞུང་གཞན་པ་ནས་བཤད་པའི་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་ཚང་མ་ལ་སྡོམ་བརྒྱབ་ནས་གཟིགས་པ་ཡིན་ན། ཨ་ནི་དེ་ཚན་གྱི་མཉམ་དུ་བསྡུར་ཡིན་ན། དེ་ཁོ་ཚོ་ཚོ་རུག་རུག་བཟོས་ནས་སྟབས་བདེ་པོ་བྱས་བྱས་པ་ཡིན་ན་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་ཚང་མ་ལ་རིགས་འདྲ་སྔོན་སོང་། མྱོང་བ་སྔོན་སོང་། དྲན་པ་སྔོན་སོང་། དེ་གསུམ་གྱི་ནང་ལ་སྡོམ་བརྒྱབ་བྱས་ན་འགྲིག་ཡག་གི་བཟོ་འདྲ་ཞིག་རེད། ད་རིགས་འདྲ་སྔོན་སོང་ཟེར་ཡ་དེ་རིགས་པ་སྔ་མ་སྔོན་དུ་སོང་སྟེ་རིགས་པ་ཡིན་པའི་ཕྱིར་ཟེར། ད་དེ་ཡང་ཚན་རིག་གི་ཐོག་ནས་བརྟག་དཔྱད་བྱེད་ཡག་གི་གནད་འགག་ཆེ་ཤོས་ཤིག་ཆགས་ཡོད་རེད། བྱས་ཙང་མྱོང་བ་སྔོན་སོང་ཟེར་ཡ་དེ་རྟོག་གེ་འབར་བ་ནས་བཤད་པ་ནང་བཞིན། བྱིས་པ་སྐྱེས་མ་ཐག་པ་ནས་བསླབ་མ་དགོས་པ་ལ་ཡ་མ་ཡི་ནུ་ཞོ་ཇི་ལྟར་ནུ་ཡག་གི་མྱོང་བ་ལ་སོགས་པ་དེ་ཚོ་ཡང་ད་དེ་རིགས་པ་རུ་གཅིག་རེད་བ། ད་དྲན་པ་སྔོན་སོང་ཟེར་ཡ་དེ་སྐྱེ་བ་སྔ་མ་དྲན་མཁན་མང་པོ་ཡོད་རེད་བ། ད་སྐྱེ་བ་སྔ་མ་དྲན་མཁན་དེ་བྱས་དེ་ཚན་རིག་པས་འགྲེལ་པ་གཞན་དག་ཅིག་རྒྱབ་ཡག་གི། ད་ཚན་རིག་པ་དྲང་པོ་ཡིན་ན་གཟུ་བོར་གནས་པ་ཡིན་ན་བྱེད་ཡོད་མ་རེད་དེ། ཚན་རིག་པ་ལ་ཡང་རྨོངས་དད་ཅན་གྱི་ཚན་རིག་པ་མང་པོ་ཡོད་རེད་བ། རྨོངས་དད་ཅན་གྱི་ཚན་རིག་པ་དེ་ཚོས་སྐྱེ་བ་སྔ་ཕྱི་དྲན་པ་དེ་ཨ་ནི་ཚད་ལྡན་མ་རེད་ཟེར་བྱས་ནས་ད་སྟོང་ཕྲག་མང་པོ་དེ་འདྲ་ད་ཁོ་རང་ཚོས་རུག་རུག་བཟོས་ནས་སྐྱེ་བ་སྔ་ཕྱི་དྲན་པའི་མི་དེ་ཚོས་ཞིབ་འཇུག་བྱས་ནས་རུག་རུག་བཟོས་བཞག་པ་དེ་འདྲ་སྟོང་ཕྲག་མང་པོ་དེབ་ནང་ལ་འཁོད་འདུག་ཨ། ཡིན་ནའི་དེ་ཚོ་ཚང་མ་ལོག་ད་ཅིག་འགྲེལ་བཤད་གཞན་པ་བརྒྱབ་ནས་སྐྱེ་བ་སྔ་མ་དྲན་པ་དེ་ཚད་ལྡན་མ་རེད་ཟེར་ཅིག་ལོ་གསུམ་བཞི་ཅིག་སྔོན་ནས་ཤི། ཤི་ནས་སྐྱེ་བ་ལེན། སྐྱེ་བ་ལེན་ནས་ལོ་གསུམ་བཞི་ཅིག་རྗེས་ལ་ཡང་བསྐྱར་དྲན་པ་དེ་བྱས་ཏེ་དངོས་སུ་ལྟ་གར་འགྲོ་བའི་སྐབས་ལ་ཇི་མ་ཇི་བཞིན་ར་འཕྲོད་ཀྱི་ཡོད་རེད་དེ། ད་རུང་དེ་ཚད་ལྡན་མ་རེད་ཟེར་ལབ་པ་ཡིན་ན། ཨ་ནི་ང་ཚོ་མི་མ་ཤི་མཁན་ཅིག་གིས་ལོ་གཉིས་གསུམ་གྱི་སྔོན་ལ་བྱུང་བའི་ཉམས་མྱོང་ཞིག་དྲན་པ་དེ་ཚོ་ཡང་དྲན་པ་ཚད་ལྡན་མ་རེད་ཟེར་ལབ་ཆོག་གི་རྒྱུ་མཚན་ཆགས་འགྲོ་གི་རེད་བ། བྱས་ཙང་གཟུ་བོར་གནས་པའི་ཚན་རིག་པ་ཚོས་དང་མཉམ་དུ་ལ་ཡ། སྐྱེ་བ་སྔ་ཕྱི་ལྐོག་གྱུར་མེད་མཁན་རང་ཉིད་ཀྱི་སྐྱེ་བ་སྔ་མ་དྲན་མཁན་གྱི་རིགས་དེ་ཚོ་ཡང་མཐའ་གཅིག་ཏུ་ཚད་ལྡན་མ་ཡིན་པ་སྒྲུབ་ཡག་གི་ཐབས་ཤེས་བྱས་པ་དེ། ཚན་རིག་པ་གཟུ་བོར་མི་གནས་པ་དང་ཚན་རིག་པའི་རྨོངས་དད་རེད་མ་གཏོགས། དེ་མངོན་སུམ་ལ་བསྙོན་པའི་བཟོ་འདྲ་བྱེད་དགོས་གལ་ཡོད་མ་རེད་པ། བྱས་ཙང་དེ་གསུམ་ཆ་ལོག་དེ། མྱོང་བ་མངོན་སུམ་གྱི་རིགས་པ་དང་། རིགས་འདྲ་མངོན་སུམ་གྱི་རིགས་པ། ད་གཙོ་ཆེ་ཤོས་དེ་རིགས་འདྲ་མངོན་སུམ་གྱི་རིགས་པ་དེ། དེ། ཤེས་པ་མ་ཡིན་པའི་རྒྱུ་རྐྱེན་གཅིག་གིས་ཤེས་པ་བསྐྲུན་ཐུབ་ཀྱི་ཡོད་མེད། དེ་ལྟར་དྲི་བ་དེ་སྟབས་བདེ་པོ་རེད་པ། བྱས་ཙང་ད་ལྟ་ཚན་རིག་པའི་འདོད་ཚུལ་དེ་འདི་ཡང་ཤེས་པ་དང་ཀླད་པ་གཉིས་པོ་དེ་དབྱེ་བ་མེད་པ་རང་བྱས་ནས་བཤད་བསྡད་ཡོད་རེད་དང་། ད་ཤེས་པ་དང་ཀླད་པ་གཉིས་དབྱེ་བ་མེད་པ་དེ་ད་ལྟ་ཁོང་ཚོ་རྩ་བའི་ཐམས་ཅད་ད་དགའ་རུ་ཤུགས་ཆུང་རུ་ཕྱིན་འདུག་ཨང་། ཀླད་པ་ཤི་ཚར་བ་ཡིན་ན་ཡང་། གསལ་རིག་གི་ཆ་ཤས་ཅིག་ཡོད་པ་དང་མཐོང་གྲབས་མཐོང་གྲབས། དན་རྟགས་ཀྱི་ཐོག་ནས་ཨེ་བི་ཌེན་སི་གི་ཐོག་ནས་གསལ་པོ་ཆགས་ཡ་སླེབས་ཡོང་དུས་སྐབས་ལ་ད་ཁོང་ཚོ་ཐང་གི་ཐིང་བྱེད་འདུག་ཙང་དེ་འདྲ་ཡིན་དུས་དང་པོ་དེ་གསལ་རིག་གི་ཆ་དང་གསལ་རིག་གི་ཆ་དེ་ད་ཞུན་པར་གྱུར་པ་ཟེར་ནས་མི་འདུག་དེ་འདྲའི་གི་རིགས་དེ་དེ་གི་ད་དབང་པོ་ཚུར་ལ་ཅི་ཡོད་རེད་པ། དབང་པོ་བྱེད་པའི་མ་བྱུང་དབང་རྟེན་ཁོག་པ། ད་དབང་པོའི་སྐོར་ལ་དགེ་བཤེས་ལགས་ཀྱིས་གསུངས་པ་དེ་ད་གལ་ཆེན་པོ་རེད། ང་ཚོའི་དབང་པོ་ཟེར་ཡ་དེ་ཞིབ་ཚགས་པོ་བྱས་ནས་ལྟ་མཁན་ནི་དཀོན་པོ་རེད་འདུག་བ། ཡིན་ཤག་ཤག་རེད་ཅེས་མ་གཏོགས། སྤྱིར་བཏང་དབང་པོ་ཞེས་པའི་ཚིག་དེ་ སྦྱོར་ཚུལ་མི་འདྲ་བ་ཁ་ཤས་ཅིག་ཡོད་རེད། དེ་ནང་ནས་དབང་པོ་རྟུལ་དང་རྣོན་པོ་དག་དབང་པོ་རྟུལ་པོ་རེད། དབང་པོ་རྣོན་པོ་རེད་ཟེར་ཡག་གི་དབང་པོ་དེ་དང་། སྒོ་ལྔའི་རྣམ་ཤེས་ཀྱི་དབང་པོ་ཟེར་ཡག་དང་། ཡིད་ཀྱི་རྣམ་ཤེས་དབང་པོ་དྲུག་གི་དབང་པོ་ཟེར་ཡག་དེ་ཚོ་ལ་ཁྱད་པར་ཅིག་ཡོད་རེད། དབང་རྟུལ་དང་དབང་རྣོན་ཟེར་ཡག་གི་དབང་པོ་དེ་དང་། ང་ཚོ་ནང་གི་གཟུགས་ཅན་དང་བ་ཟེར་ཡག་གི་དབང་པོ་དེ་གཉིས་པོ་དེ་ལ་ཕལ་ཆེར་ཆ་མཉམ་རེ་ཅིག་འགྲོ་ཡག་ཁག་པོ་ཡིན་ས་རེད། ད་ནང་གི་གཟུགས་ཅན་དང་བ་ཟེར་བྱས་ནས་བཞག་དགོས་ཡ་དེ་ག་རེ་བྱས་པ་རེད། ནང་གི་ཟེར་ཡག་གི་ཚིག་དེ་ག་རེ་བྱས་ནས་བརྒྱབ་པ་རེད། གཟུགས་མ་ལབ་པ་བྱས་གཟུགས་ཅན་ཟེར་ལབ་དགོས་ཡ་དེ་ག་རེ་བྱས་པ་རེད། དེ་མཉམ་དུ་ལ་དང་བ་ཟེར་ཡག་གི་ཚིག་དེ་སྦྱར་དགོས་ཡ་ག་རེ་བྱས་པ་རེད། དེ་ཚོ་སྒང་ནས་ཞིབ་འཇུག་བྱེད་དགོས་འདུག་ཨང་། བྱས་ཙང་། སྒོ་ལྔའི་དབང་པོ་རེ་རེ་ལ་དཔེ་འདྲ་པོ་རེ་རེ་བཞག་ཡོད་རེད་དེ། དེ་དཔེ་དེ་དབང་རྟེན་ཁོག་པ་དང་འབྲེལ་བ་ཡོད་པའི་དཔེ་ཅིག་ཡིན་གྱི་རེད་མ་གཏོགས། དབང་པོ་རང་དང་ཐད་ཀར་འབྲེལ་བ་ཡོད་པའི་དཔེ་ཅིག་ཡིན་འགྲོ་མིན་འགྲོ། དེ་དགེ་བཤེས་ལགས་ཀྱིས་དོགས་སློང་གནང་པ་ནང་བཞིན་དེ་ང་ཡང་ད་ག་རང་བསམ་གྱི་ཡོད། དབང་རྟེན་ཁོག་པ་དང་དབང་པོ་གཉིས་པོ་དེ་དགའ་རོགས་ལོགས་ཀ་ཡིན་པ་དང་། དབང་རྟེན་ཁོག་པ་སྐྱོན་ཤོར་ཚར་དེ་རྗེས་ལ་ཡང་དབང་པོ་ཉམས་གསོ་བྱས་མིན་པ་མ་ཡིན་པ་རབ་ཅིག་ཉམས་གསོ་བྱས་མེད་པ་མིན་པ་རབ་ཅིག་དེ་འདྲ་ཡང་བཤད་སྲོལ་ཡོད་རེད། སྔགས་ཀྱི་ཉམས་ལེན་ལ་བརྟེན་ནས་མིག་གི་དབང་པོ་ལུས་ཀྱི་ཆ་ཤས་གཞན་པ་ལ་རྡོ་རྗེ་བཟླས་པ་ལ་སོགས་པ་དེ་འདྲའི་སྒོ་ནས་ལུས་ཀྱི་ཆ་ཤས་གཞན་པ་ལ་ཡང་མིག་གི་དབང་པོ་གསར་པ་བསྐྲུན་ཡ། ལྕང་སྐྱ་རོལ་པའི་རྡོ་རྗེ་སྤྱན་ལོང་ནས་ལོ་མང་པོ་བཞུགས་པ་རེད་དེ། ཕྱག་དཔེ་ལྗགས་ལུང་གནང་དུས་སྐབས་ལ་ཕྱག་མཛུབ་ཀྱིས་གཟིགས་ནས་གནང་གི་ཡོད་རེད། དེ་འདྲ་གི་བཤད་སྲོལ་ཡོད་རེད། བྱས་ཙང་། ངས་ད་གིན་ཞུས་པ་ནང་བཞིན་རེད། གཟུགས་སུ་རུང་བ་ཟེར་ཡ་དང་། མདོག་ཏུ་བསྟན་དུ་རུང་བ་ཟེར་ཡ་དང་། ནང་གི་གཟུགས་ཅན་དང་བ་ཟེར་ང་ཚོ་མཚན་ཉིད་བཞག་པའི་སྐབས་ལ་ཡ། མཚན་ཉིད་མང་པོ་ཅིག་ལ་དེ་ཚོ་སྐད་ཆ་བཤད་ཀྱི་མི་འདུག་བ། ཚུལ་གསུམ་གྱི་མཚན་ཉིད་བཞག་པའི་སྐབས་ལ་ཡ་ནི་མཚན་ཉིད་ཀྱི་ཟུར་རེ་རེ་ནས་ངེས་པ་ཞེས་པ་དེ་འདི་ལབ་རེད། ཅི་ཞིག་ང་ཅི་དེ་ཅི་གང་ག་འདུག་སེ་ལབ་དགོས་རེད་བ། དེ་ནང་བཞིན་བྱས་ནས་མཚན་ཉིད་ཚང་མ་ལ་འདུག་སེ་ལྟ་དགོས་ཀྱི་འདུག་ནང་གི་ཟེར་ཡ་དེ་ག་རེ། ཕྱི་དང་ནང་གི་ཁྱད་པར་དེ་ག་འདྲ་ཞིག་ཡོད་རེད། དེ་ནང་གི་ཟེར་ཡ་གི་ཚིག་དེ་མེད་པ་ཡིན་ན། ག་རེ་ཚང་གི་ཡོད་མ་རེད། གཟུགས་སུ་མ་ལབ་པ་བྱས་གཟུགས་ཅན་ཟེར་ལབ་དགོས་ཏེ། གཟུགས་དང་གཟུགས་ཅན་གཉིས་པོ་དེ་གཟུགས་དང་ལྡན་པ་དང་། གཟུགས་རང་ཡིན་པ་དེ་གཉིས་ནས་ཁྱད་པར་ཅིག་ཡོད་རེད་བ། ད་དེ་མ་རེད་པས་ནང་གི་གཟུགས་ཅན་ཟེར་མ་ལབ་པ་བྱས་དང་བ་ཟེར་ཡ་དེ། དང་བ་དང་རྙོག་པའི་ཁྱད་པར་ག་འདྲ་ཕྱེ་བ་རེད། དེ་ཚོས་ཚིག་རེ་བཞིན་ནས་དེ་བྱས་པ་ཡིན་ན་ཨ་ནི་ཁོ་ག་འདྲས་སེ་བྱས་ནས། དབང་རྟེན་ཁོག་པའི་ལུས་ལ་བརྟེན་པ་ཡིན་ན་ཡང་། ཡང་། འདི་ནས་གཞན་དུ་འཕོ་བའི་ཚེ་ན། ཁོ་ཡང་ཅིག་གི། དབང་རྟེན་ཁོག་པའི་ལུས་དེ་དང་མཉམ་དུ་ལ། དེའི་རྒྱུན་དེ་ཆད་མ་དགོས་པ། ཨ་ནི་གྲུབ་པའི་སྐབས་ལ་དཔེར་ན་བར་དོའི་ལུས་ལྟ་བུ་ཡིན་ན། ཡིད་ཀྱི་རང་བཞིན་གྱི་ལུས་རེད། ཁོའི་འཚར་ལོངས་བྱེད་ཡ་གང་ཡང་ཡོད་མ་རེད། དེ་དུས་ལ་གྲུབ་པ་རེད། ཡིན་ནའི་དེའི་སྐབས་ལ་དབང་པོ་ཀུན་ཚང་ཟེར་ལབ་ཀྱི་འདུག་ཨང་། བྱས་ཙང་དབང་པོ་དེ་ཚོའི་གྲུབ་སྟངས་ག་འདྲ་རེད། གནས་སྟངས་ག་འདྲ་རེད། འཇིག་སྟངས་ག་འདྲ་རེད། དེ་ཚོའི་ཐོག་ལ་ང་ཚོ་དོ་སྣང་གནང་དགོས་ཀྱི་ཡིན་ས་རེད་བསམ་འདུག་འདུག་སེ་བྱས་པ་ཡིན་ན། ད་ལྟ་ཚན་རིག་པའི་བཤད་སྟངས་དེ་ནང་གི་གཟུགས་ཅན་དང་བའི་སྐོར་ལ་ཡ་ཚན་རིག་པའི་བསམ་བློ་ད་ལྟ་འགྲོ་ཡོད་མ་རེད། གང་ལྟར་དབང་རྟེན་ཁོག་པ་དང་དབང་རྟེན་ཁོག་པ་དང་འབྲེལ་བ་ཡོད་པའི་ནང་གི་ད་ཕྲ་བའི་ཆ་ཤས་ཁ་ཤས་ཤིག་ང་རང་ཚོས་མཐོང་གི་ཡོད་རྒྱུ་རེད་དེ། དེ་ལས་གཏིང་ཟབ་པའི་གཟུགས་ཅན་དང་བ་ཅིག་གི་ངོས་ནས་ཡ། འདི་ངས་ག་རེ་བྱས་ནས་ལབ་ཀྱི་ཡོད་ཟེར་ན། རྩ་གསུམ་འཁོར་ལོ་བཞི་ལ་སོགས་པའི་རྣམ་གཞག་ཅིག་ང་ཚོས་བཤད་ཀྱི་ཡོད་རེད་པ། རྩ་གསུམ་འཁོར་ལོ་བཞི་ལ་སོགས་པའི་རྣམ་གཞག་བཤད་པ་དེ་ཚན་རིག་པས་ཅིག་མཐོང་ཡོད་མ་རེད། རྩ་གསུམ་འཁོར་ལོ་བཞིའི་རྣམ་གཞག་དེ་ང་ཚོའི་ལུས་ཀྱི་གནས་བབ་ནང་ལ་ཡོད་མ་རེད་ཟེར་ལབ་ཐུབ་པ་མ་རེད། ཡོད་མ་རེད་ཟེར་ལབ་པ་ཡིན་ན་སྔགས་ཀྱི་ཉམས་ལེན་བྱེད་མཁན་རྟོགས་པ་རྙེད་པ་ཚོ་གང་ག་ལོ་ག་འདྲ་ཟེར་རྟོགས་པ་རྙེད་པ་རེད། ད་དེ་ཡོད་པ་རེད་ཟེར་ལབ་པ་ཡིན་ན་བའི་ཨོ་ལོ་ཇི་གི་མི་དེ་ཚོས་བལྟས་པ་ཡིན་ན། ཚན་རིག་གི་མི་དེ་ཚོས་བལྟས་པ་ཡིན་ན། གློག་པར་བརྒྱབ་པའི་སྐབས་ལ་ཡིན་ན་རེད། དེ་མ་ཡིན་པའི་ད་ལུས་ཀྱི་ནང་གི་ཆ་ཤས་མཐོང་ཡག་གི་སི་ཀེན་བྱས་པ་ཡིན་ན་རེད། ག་འདྲས་བྱས་པ་ཡིན་ན་ཡང་རྩ་གསུམ་འཁོར་ལོ་བཞིའི་རྣམ་གཞག་བྱས་ཏེ། དབང་པོ་རགས་པའི་ཡུལ་དུ་མ་གྱུར་པ་ཅིག་རེད་པ། བྱས་ཙང་དེ་ཚོ་ཚང་མ་ལ་དཔྱད་བྱའི་ཤེས་རབ་ཤ་སྟག་རེད། ད་ང་ཚོ་ཚན་རིག་པ་དང་ཐག་ཉེ་རུ་ཉེ་རུ་འགྲོ་དུས་སྐབས་ལ་ཡ་འདི་ཚོའི་རིགས་དེ་ཐོག་ལ་ཁོ་ཚོས་དོ་སྣང་གསོས་ནས་ཞིབ་འཇུག་བྱེད་དགོས་ཀྱི་རིགས་དེ་འདྲ་མང་པོ་ཡོད་རེད་བསམ་འདུག་ད་རིང་འདི་གསུང་བཤད་གནང་མཁན་ཚང་མ་ལ་ཡ་ ཐུགས་རྗེ་ཆེ་ཞུ་ཡིན། རྗེས་སུ་ཡི་རང་ཞུ་ཡིན། ཞེ་དྲག་གྲ་སྒྲིག་ཡག་པོ་གནང་ཤག་ཨ་ནི་གོ་རྟོགས་ཡག་པོ་ཞེ་དྲག་འདུག་ད་འདི་འདྲས་བྱས་ནས་ང་ཚོ་གོ་རྟོགས་འཕེལ་ཡིན་ན། གོང་ས་མཆོག་གི་ཐུགས་བཞེད་ཡོད་པ་ནང་བཞིན་དེང་རབས་ཀྱི་ཚན་རིག་དང་ནང་པའི་ཚན་རིག་གཉིས་བར་ལ་འབྲེལ་ཐག་ཉེ་པོས་གཅིག་ཕན་གཅིག་གྲོགས་ཡོང་ཡ་ཅིག་ཏན་ཏན་ཡོང་སྲིད་ཀྱི་རེད་བསམ་གྱི་ཡོད། གྷན་དྷི་གི་སྲས་ཀྱི་ཐོག་ལྟ་བུ་ཨ་ཅཱརྱ་བི་ནོ་བ་བྷ་བེ་རེད། བི་ནོ་བ་བྷ་བེ་དང་གོང་ས་མཆོག་མཇལ་འཕྲད་བྱུང་ཡོད་རེད། བི་ནོ་བ་བྷ་བེ་ག་དུས་ཡིན་ནའི་ཚན་རིག་ལ་ཞེ་པོ་རྩ་ཆེན་པོ་བརྩི་མཁན་ཅིག་རེད། བྱས་ཙང་བི་ནོ་བ་བྷ་བེ་རྟག་པར་གསུང་གི་ཡོད་རེད། འཇིག་རྟེན་འདིའི་ནང་ལ་ཚན་རིག་དང་ནང་དོན་རིག་པ་གཉིས་པོ་དེ་དཔེ་མཐོ་ས་དེ་ལ་ཡར་ཐུག་ཡ་སི་མེན་ཟེར་ཐུག་ཡ་གི་དུས་ཚོད་ཅིག་ཡོང་གི་རེད། དེ་བྱུང་སོང་ན་ཨ་ནི་འཇིག་རྟེན་ཞི་བདེ་དང་གང་ག་ཞེ་པོ་ཅིག་ཡོང་གི་རེད་གསུང་གི་ཡོད་རེད། སྔ་མ་ཡིན་ན་ངས་དེ་ལ་དགག་པ་བརྒྱབ་བསྡད་ཀྱི་ཡོད། བི་ནོ་བ་ཡ་ད་ག་གསུངས་པ་རེད་མ་གཏོགས་ཚན་རིག་དངོས་གཙོ་རིག་པའི་ལམ་ནས་དྲངས་པའི་རིག་པ་ཅིག་རེད། ནང་དོན་རིག་པ་ནང་དོན་གྱི་ལམ་ནས་དྲངས་པའི་རིག་པ་ཅིག་རེད། ཁོ་གཉིས་མཉམ་དུ་ཚུར་མཐོ་ཤོས་དེ་ལ་འཛོམས་ཡག་ཟེར་ཡ་དེ། བི་ནོ་བ་གིས་རྟོགས་པའི་སྤྲུལ་པ་རབ་ཅིག་རེད་ལབ་བསྡད་ཀྱི་ཡོད། ད་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེང་རབས་ཀྱི་ཚན་རིག་པ་མཉམ་དུ་ལ་འདས་པའི་ལོ་30་སོ་གྲངས་ཤིག་རིང་ལ་འབྲེལ་ལམ་གནང་པའི་ཉིན་ལ་བརྟེན་ནས་ད་ད་ལྟ་ང་ཚོས་གནས་ཚུལ་མང་པོ་ཅིག་གི་ཐོག་ལ་ནང་པའི་ཚན་རིག་དང་དེང་རབས་ཀྱི་ཚན་རིག་གཉིས་ཀྱི་བར་ལ་མཚུངས་པའི་ཆ་མང་པོ་ཡོད་པ་དང་། གཅིག་ཕན་གཅིག་གྲོགས་བྱེད་ཡ་མང་པོ་ཡོད་པ་ཞིག་ད་ང་ཚོས་མང་པོ་ཅིག་མཐོང་ཡོང་གི་རེད་པ། དེ་མཐོང་ཡོང་དུས་སྐབས་ལ་བི་ནོ་བ་གིས་གསུངས་པ་དེ་གཅིག་བྱས་ན་དངོས་གནས་མེད་འགྲོ་བསམ་ས་རབ་ཅིག་གང་ལྟར་ད་ལྟའི་འཇིག་རྟེན་འདིའི་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་དཔལ་འབྱོར་གྱི་གནས་སྟངས་ཚང་མ་ལོ་ཚན་རིག་དང་འཕྲུལ་ལས་ཀྱི་དབང་བསྒྱུར་ནས་བསྡད་ཡོད་རེད། དེ་ཡིན་ཙང་ཚན་རིག་གི་མཐོང་ཚུལ་ལ་ཡ་ལྟ་གྲུབ་ལ་ཡ་བཟང་ཕྱོགས་ཀྱི་འགྱུར་བ་ཕྱིན་པ་ཡིན་ན་འཕྲུལ་ལས་ལ་འགྱུར་བ་འགྲོ་གི་རེད། དེ་ལ་འགྱུར་བ་ཕྱིན་པ་ཡིན་ན་དཔལ་འབྱོར་སྤྱི་ཚོགས་ཆབ་སྲིད་ཚང་མའི་ཐོག་ལ་འགྱུར་བ་ཆེན་པོ་ཅིག་ཡོང་ཡ་ཡིན་པ་དེ་བཤད་མ་དགོས་རེད། དེ་ཡིན་ཙང་གཅིག་བྱས་ན་ཞི་བདེ་དང་ལྡན་པའི་འཇིག་རྟེན་གསར་པ་ཅིག་དེའི་ཐོག་ནས་བསྐྲུན་ཐུབ་ཡག་གི་ཏན་ཏན་རེ་བ་ཡོད་རེད་བསམ་འདུག་བྱས་ཙང་ཁྱེད་རང་ཚོ་ཚན་རིག་ཐོག་ཕྱག་ལས་གནང་མཁན་སློབ་སྦྱོང་གནང་མཁན་ཕར་ཕེབས་དཀའ་ལས་བརྒྱབ་ཨ་ནི་དེ་ང་ཚོ་ཚན་རིག་གི་ལྟེ་གནས་ཀྱི་ནང་ལ་ཡ་སློབ་ཁྲིད་གནང་རང་གི་སྦྱོང་མི་ལ་བསླབ་ཨ་འདུག་ཟེར་བ་གང་ག་ལོ་རྒྱལ་བ་དགྱེས་པའི་མཆོད་སྤྲིན་ཤ་སྟག་རེད། རྗེས་སུ་ཡི་རང་རེད། དེ་ལ་བརྟེན་ནས་གཞུང་ཆེན་མོའི་སློབ་གཉེར་ལ་གནོད་མདོག་ཁ་པོ་མ་རེད་ལ་མ་གནོད་པ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་རེད། ཕུན་སུམ་ཚོགས་པའི་ཡན་ལག་ལ་ཕྱིན་པ་མ་གཏོགས་གཅིག་ཡར་འགྲོ་དུས་གཅིག་ཡང་ཉམས་སོང་བ་ཡིན་ན་དེ་ཏག་ཏག་ཅིག་བསྡད་ཡོད་མ་རེད། དེ་འདྲ་ཡིན་ཙང་གང་ག་ཕུན་སུམ་ཚོགས་པ་ཡོང་ཡག་གི་རེ་བ་ཞུ་གི་ཡོད།